འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་ད་ཞི་འགྲིག་དེ་གྲོས་མོལ་མ་བྱུང་བ་དེ་འདྲ་ཅིག་ཆགས་ནི་རེད་བ། དེ་ཡིན་དུས་ཙམ་པ་དེ་གི་སྐབས་མཚམས་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཉེན་བརྡ་ཆེན་པོ་ཞིག་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་12ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཉེན་བརྡ་ཆེན་པོ་ཞིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ཅིག་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་ཞི་འགྲིག་གི་གནད་དོན་དེ་ཡག་པོ་མ་བྱུང་བ་ཟེར་ན་རེད། ཡང་ན་ལམ་ལྷོང་མ་བྱུང་བའི་འདི་གི་རྗེས་ལ་ཨ་ནི་ཅིག་ཌོ་ནལ་ཁྲམ་ཕ་གིས་ད་རྒྱ་ནག་དམར་པོ་གུང་ཁྲན་གྱི་སྒེར་གཅོད་སྲིད་གཞུང་གི་ཐོག་ལ་ཉེན་བརྡ་གཏོང་བའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་གནད་དོན་གཉིས་དང་འབྲེལ་གྱི་ཐོག་ནས་བཤད་ཆོག་ཡ་ཅིག་རེད་འདུག་བསམ་བསམ་ཅིག་དེ་དང་པོ་དེ་ག་རེ་ཟེར་ཙམ་པ་ཌོ་ནལ་ཁྲམ་ཕ་གིས་དམིགས་བསལ་གྱི་བཤད་རྒྱུ་ཅིག་དེ་ཅི་རེད་ཟེར་ཙམ་པ་ད། གནད་དོན་དེ་འདྲ་ཡིན་ན་ཁ་རྩང་རེད། ཁ་ཉིན་མོ་རེད། དེ་འདྲའི་གི་ཅིག་ལ་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱིས་ཤེས་རྟོགས་བྱུང་བ་ལ་གཞིགས་པ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨི་རན་ལ་མཚོན་ཆ་བཙོང་རྒྱུ་གི་གྲ་སྒྲིག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ལས་འཕྲོས་པའི་གི་ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་དང་འབྲེལ་བའི་ཁོ་གི་བཤད་རྒྱུ་དེ་གལ་སྲིད་ཨ་རི་གི་གསང་བའི་ལས་ཁུངས་ནས་ཤེས་རྟོགས་བྱུང་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཁོ་རང་ཚོ་གིས་དེ་འདྲ་བྱེད་ཀྱི་མེད། ཁས་ལེན་གྱི་མེད། ཁས་ལེན་གྱི་མེད་པ་མ་ཟད་པའི་གི་དེའི་གཞི་མེད་ཀྱི་ཆི་ཟེར་གི་རེད། སྐྱོན་བརྗོད་ཅིག་ཡིན་ཚུལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་པ་ཡིན་ནའི་དེ་ལ་མ་ལྟོས་པར་ཨ་མི་རི་ཀ་གསང་བའི་ལས་ཁུངས་ནས་ཤེས་རྟོགས་བྱུང་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བདུན་ཕྲག་འགའ་གི་ནང་ལོགས་ལ་ཨི་རན་ལ་མཚོན་ཆ་དེ་ཚོ་ད་རྦད་དེ་བཙོང་ནས་སླེབས་ཐུབ་རྒྱུ་བྱེད་པའི་གི་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་ཌོ་ནལ་ཁྲམ་གྱི་བཤད་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ། གལ་སྲིད་ཨ་མི་རི་ཀ་གསང་བའི་ལས་ཁུངས་ནས་ཤེས་རྟོགས་བྱུང་བའི་གི་གནད་དོན་འདི་ཨ་ནི་ཅིག་ངོ་མ་ཡིན་པ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨི་རན་གྱི་ཐོག་ལ་མཚོན་ཆ་བཙོང་རྒྱུ་དེ། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཧ་ཅང་ཧ་ཅང་གི་ཆི་ཟེར་གི་རེད། ཁོ་ཅིག་ཆེ་བའི་གི་དཀའ་ངལ་སྤྲང་མོ་དེ་འདྲ་ཅིག་འཕྲད་རྒྱུ་ཡིན་པ་བཤད་མི་དགོས་རྒྱུ་ཡིན་ཚུལ་ཁོ་རང་གིས་ད་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་དེ་དང་མཉམ་དུ་ལས་ད་ཌོ་ནལ་ཁྲམ་ཕ་གིས་ཉེན་བརྡ་འདི་འདྲ་གཏོང་རྒྱུ་དེ་གནད་འགག་གཙོ་བོ་གཉིས་འདྲ་ཅིག་ལ་ཐུག་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་ཉེན་བརྡ་དེ་འདྲ་གཏོང་དགོས་པའི་དགོས་པ་རྒྱུ་མཚན་ཅི་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨི་རན་ལ་མཚོན་ཆ་བཙོང་བ་ཡིན་ན་འདིས་ཨ་མི་རི་ཀ་དང་འབྲེལ་བ་ཅི་ཆགས་ཡོད་རེད་ཟེར་གྱི་རེད་བ། དེའི་གི་ཐོག་ནས་བཤད་ཡོང་དུས་དང་པོ་དེ་ཅི་རེད་ཟེར་ན། ད་ལྟ་ཡིན་ན་ཁོ་རང་ཚོ་བར་དམག་འཁྲུག་འགྲོ་བཞིན་པའི་གི་ཁྲོད་རེད། དམག་འཁྲུག་འགྲོ་བཞིན་པའི་འདི་འདྲ་གི་ཁྲོད་ནས་རྒྱལ་ཁབ་གཅིག་གིས་གཞན་པ་དམག་འཁྲུག་འགྲོ་བཞིན་པ་དེ་འདྲ་ཅིག་ལ་མཚོན་ཆ་བཙོང་བ་ཡིན་ན། དེའི་གི་རང་བཞིན་གྱི་དམག་འཁྲུག་ནང་ལོགས་ལ་ཐད་ཀར་མ་ཡིན་པའི་གི་འཛུལ་ཞུགས་འགྲོ་གི་ཡོད་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་རེད། གཉིས་པ་དེ་ཅི་རེད་ཟེར་ཙམ་པ་ཨ་ནི་འདི་གི་ཨ་མི་རི་ཀ་གི་ཨ་ནི་ཅིག་མ་འོངས་པ་ལ་ཨི་རན་དང་མཉམ་དུ་ལས་ཐོ་འགོད་བྱས་པ་ཡིན་ན། འདི་གི་ཉེན་ཁ་ཧ་ཅང་ཆེན་པོ་ཅིག་རྒྱུ་མཚན་དེ་ཅི་རེད་ཟེར་ན། ད་ད་ལྟ་ཡིན་ན་ཨ་མི་རི་ཀ་དང་ཨི་ཟི་རལ་གྱི་བཤད་སྲོལ་བྱས་པ་ཡིན་ན། ཨི་རན་གྱི་མཚོན་ཆ་ཕལ་ཆེ་བ་མེད་པ་བཟོ་ཚར་ཡིན་ཟེར་གྱི་ཡོད་རེད། མེད་པ་བཟོ་ཚར་བ་ཡིན་ན་དེའི་གི་ཐོག་ལ་ཁོ་རང་ཚོ་གི་དྲག་རྒོལ་བྱས་པ་ཡིན་ན་ཧ་ཅང་ལས་སླ་བོ་ཆགས་རྒྱུ་ཕམ་པ་རྒྱབ་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་རེད། ད་དེ་འདྲ་གི་སྐབས་མཚམས་ནས་ཨི་རན་ལ་ཤབ་ཏུ་མཚོན་ཆ་དེ་འདྲ་རག་པ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ནི་ཁོ་རང་ཚོ་གི་ནུས་པ་དེ་ཆེར་འགྲོ་ནས་ཁོ་རང་ཚོ་ལ་རང་བཞིན་གྱི་དཀའ་ཁག་ཆེན་པོ་བཟོ་རྒྱུ་དང་ཉེན་ཁ་ཆེན་པོ་བཟོ་རྒྱུ། ལྷག་པར་དུ་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་གི་ད་གནམ་གྲུ་དང་དེ་འདྲའི་མ་ཆི་ཟེར་གི་རེད། དམའ་བོར་འགྲོ་ནས་ཀྱི་འབར་བཏབ་རྒྱུ་དང་དེ་འདྲ་གི་གཏོར་རྒོལ་གཏོང་རྒྱུ་ཡོད་རེད་བ། དེ་ཚོ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་ཡོད་བསྡད་པའི་གི་གནས་ཚུལ་ཅིག་ཆགས་ཡོད་རེད། དེ་དང་མཉམ་དུ་ཌོ་ནལ་ཁྲམ་ཕ་གིས་སྐད་ཆ་བཤད་རྒྱུ་ཅིག་ཅི་རེད་ཟེར་ཙམ་པ། ད་སྔོན་མ་ཨ་མི་རི་ཀ་གི་F-15E་ལབ་ཡ་དེ་འདྲ་ཅིག་གཏོར་རྒོལ་གཏོང་ལེ་མ་རེད། དེ་ཡིན་ན་ཨ་ནི་ཅིག་ཨི་རན་གི་སྐབས་དེ་དུས་ཧ་ཅང་གི་རྒྱང་ཐག་དམའ་བོ་ལ་འགྲོ་རྒྱུ་གི་ཁོ་རང་ཚོ་གི་ཕྲག་པ་གི་ཐོག་ལ་བརྒྱབ་ནས་དེ་ནས་འབར་མདེལ་རྒྱབ་རྒྱུ་ཟེར་ཡ་དེ་འདྲ་ཅིག་མི་འདུག MANPAD་ལབ་ནས། ད་དེ་ཚོ་ཡིན་ན་མང་ཆེ་བ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨི་རན་ལ་བཙོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་འདུག་བ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོན་སྐྱེད་ཀྱི་ཅ་ལག་ཟེར་གི་རེད་བ། གང་ལྟར་མཚོན་ཆ། དེ་ཡིན་ཙམ་པ་ད་སྐབས་དེ་དུས་དེ་འདྲའི་གཏོང་བ་དེ་མཚོན་ཆ་དེ་འདྲ་བེད་སྤྱོད་གཏོང་ཡོད་པའི་གི་གནས་ཚུལ་ཡོད་དུས། ཨ་ནི་དེའི་གི་རང་བཞིན་གྱི་ད་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་ཅིག་བཤད་བསྡད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་གཞན་པ་གཅིག་དེ་དེ་འདྲ་བཤད་དགོས་ཅི་རེད་ཟེར་ན། ད་ཁོ་གཉིས་ཀྱི་མདུན་ནས་ཀྱི་ཁ་ངོ་སེ་ཡག་མདོག་ཁ་བོ་དགའ་མདོག་ཁ་བོ་བྱས་ན་རེད་མ་བྱས་ན་རེད། གང་ལྟར་སེམས་འདི་ནས་དོན་ངོ་མ་བཤད་པ་ཡིན་ན་ཧ་ཅང་འཁོན་འཛིན་ཆེན་པོ་དང་འགལ་ཟླ་ཆེན་པོ། འགྲན་སེམས་ཆེན་པོ། དེ་འདྲ་གི་རང་བཞིན་གྱི་ཡོད་བསྡད་པ། གཅིག་གཅིག་ཕམ་ན་གཅིག་གཅིག་ཡག་པོ་མ་ཡོང་ན་བསམ་ཡག་གི་འདི་འདྲ་གི་གནད་དོན་གཅིག་ཡོད་བསྡད་ལེ་རེད་མ་གཏོགས་པའི་གི་གཅིག་ཕན་ཚུན་བར་ལ་ཁོ་ཡར་རྒྱས་སོང་ན་ང་དགའ་ཟེར་ཡག་གི་དེ་འདྲ་གི་གནས་ཚུལ་ཧ་ལམ་མེད་རེད་ཟེར་ན་མེད་རྒྱུ་མེད་བསྡད་པའི་གི་དེ་འདྲ་གི་འཁོན་འཛིན་ཆེན་པོ་ཞིག་ཡོད་བསྡད་པའི་གི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ད་རེས་ཀྱི་གནས་ཚུལ་འདི་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ཤེས་རྟོགས་བྱུང་བའི་གི་བརྒྱུད་རིམ་གྱི་ཁྲོད་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཉེན་བརྡ་གཏོང་རྒྱུ་མཚན་དེ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་འདུག་དེ་ནས་ ད་ཉེན་བརྡ་དེ་ཆི་ཆགས་རེད་ཟེར་དུས་ཙམ་པ་ཉེན་བརྡ་དེ་ད་ཆི་ཟེར་གི་རེད་གོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཅིག་ཚོང་དོན་དང་འབྲེལ་བའི་སྒོ་ཁྲལ་རྒྱག་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་ཡོད་རེད། ཁོ་རང་གི་ཏག་ཏག་དམིགས་བསལ་གི་གསལ་པོ་བཟོས་མེད་ན་ཡང་ད་དེ་ཚོ་ཅིག་ཆགས་རྒྱུ་ཡིན་པ་དེ་ཤེས་དགོས་ལེ་མ་རེད། དེ་དང་མཉམ་དུ་ལ་ཨ་ནི་གཞན་པ་གཅིག་དེ་ཅི་རེད་ཟེར་ན་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོ་ཡ་འདི་ཨ་མི་རི་ཀ་བཀག་སྡོམ་བྱེད་རྒྱུ་ཡིན་པའི་གི་དེ་འདྲ་བཤད་ཡོད་ལེ་རེད། ད་དེ་ཨ་མི་རི་ཀ་བཀག་སྡོམ་དངོས་སུ་བྱས་པ་ཡིན་ན་ཕ་ནི་ད་སྣུམ་གྱི་གྲུ་གཟིངས་དེ་ཚོ་ཨེ་ཤི་ཡ་ནང་འགྲོ་རྒྱུ་དེ་མང་ཤོས་བརྒྱ་ཆ་བཤད་ན་90%ཙམ་འགྲོ་བ་དེ་ནང་ལོགས་ནས་མང་ཤོས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགྲོ་གི་ཡོད་པའི་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲའི་ཅིག་ཨ་མི་རི་ཀ་གིས་བཀག་སྡོམ་བྱས་སོང་བ་ཡིན་ན་འདིའི་གི་ཨ་ནི་ཅིག་དོན་ངོ་མ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཅིག་རང་ལ་མཚོན་ཆ་བཙོང་རྒྱུ་དེ་འདྲ་གི་གནས་ཚུལ་བྱུང་ནས་ཨ་མི་རི་ཀ་གིས་ཅིག་ཉེན་བརྡ་གཏོང་བ་དེ་ལག་བསྟར་བྱེད་དགོས་ཀྱི་གནས་ཚུལ་ཆགས་སོང་བ་ཡིན་ན་ཧོར་མུ་ཛི་ཆུ་ལམ་འདི་བེད་སྤྱོད་གཏོང་བའི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རང་བཞིན་གྱི་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ཆི་ཟེར་གི་རེད་གོ་ཅིག་དོ་ཕོག་ཆེན་པོ་ཞིག་བཟོ་རྒྱུ། ད་གང་ལྟར་དེ་འདྲ་གི་ལག་ཆ་ཡག་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནས་དེ་ཡིན་ཙམ་པ་ད་བརྒྱུད་ལམ་དེ་འདྲ་ཡིན་ན་ཉེན་བརྡ་གཏོང་རྒྱུ་དེ་ཉེན་བརྡ་གཏོང་ནས་དེ་ལག་བསྟར་བྱེད་རྒྱུ་གི་ཐོག་ནས་ཡིན་ན་ད་གང་ལྟར་དེ་འདྲ་གི་ཐོག་ནས་བྱེད་རྒྱུ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་ཉེན་བརྡ་འདི་གི་ཁྲོད་ནས་ཨ་ནི་ཤུགས་རྐྱེན་ཡོང་སྲིད་པའི་གི་གནད་དོན་ཅི་རེད་ཟེར་དུས་ཙམ་པ་ད་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་5པ་ཙམ་ནང་ལོགས་ལ་ཌོ་ནལ་ཊམ་ཕུ་སྔོན་མ་ཡིན་ན་ཕྱི་ཟླ་4པ་ཙམ་ནང་འགྲོ་འཆར་བྱས་རེད་དེ་ཡིན་པ་ཡིན་ནའི་ད་དམག་འཁྲུག་གི་རྐྱེན་པས་གི་འགྲོ་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་ཕྱི་ཟླ་5པ་ཙམ་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ཐུབ་རྒྱུ་ཨ་ནི་ཅིག་ཌོ་ནལ་ཊམ་ཕུ་འགྲོ་རྩིས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་འདྲ་གཙོ་བོ་ཡིན་ན་ད་ཨ་མི་རི་ཀ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་ཆི་ཟེར་གི་རེད་གོ་ཅིག་འབྲེལ་ལམ་དེ་ཡག་ཏུ་གཏོང་རྒྱུ་གཙོ་བོ་གི་གནད་དོན་དང་འབྲེལ་བའི་ཐོག་ནས་འགྲོ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་སྐབས་མཚམས་ནས་ཨ་ནི་ཅིག་གནད་དོན་འདི་འདྲ་ཅིག་འབྱུང་འོང་དུས་དེའི་གི་རང་བཞིན་གྱི་ཁོ་རང་ཉིད་ཀྱི་ཐུབ་རྒྱུ་དེ་དེ་འདྲ་ལ་རང་བཞིན་གྱི་ཆི་ཟེར་གི་རེད་གོ་ཅིག་ཤུགས་རྐྱེན་ངན་པ་ཅིག་སྤྲད་ངེས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་གལ་སྲིད་དེ་འདྲ་གི་ཤུགས་རྐྱེན་སྤྲད་ནས་ཅིག་འགྲོ་མ་ཐུབ་ཡག་གི་གནད་དོན་ཆགས་སོང་བ་ཡིན་ན་དེའི་གི་ཨ་ནི་ཅིག་རྒྱལ་ཁབ་གཉིས་ཀྱི་བར་ལ་གནད་དོན་དེ་ཡང་ན་འབྲེལ་ལམ་དེ་ད་ཇེ་སྡུག་ནས་ཇེ་ངན་ཡང་འགྲོ་རྒྱུ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཅིག་བཟང་འགྲོ་རྒྱུ་མིན་པའི་གི་གང་ལྟར་དེ་འདྲ་གི་གནད་དོན་ཅིག་ད་རེས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གི་ཉེན་བརྡ་གཏོང་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་མཉམ་ཐག་ཐག་ཡང་ལོག་བྱུང་དང་གནས་གསར་པ་ཤེས་ཀྱི་རེད། ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན་འདུག་ཆེ།